བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་9པའི་ཚེས་པ་27དང་། ཕྱི་ལོ་2014ལོའི་ཟླ་བ་11པའི་ཚེས་པ་19གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཉིན་གྲངས་དྲུག་གི་མཛད་འཕྲིན་ཆེད་བཞུགས་སྒར་ནས་ཆིབས་ཞལ་བསྒྱུར་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌ་དང་ཨ་རི་ཁུལ་གཞུང་འབྲེལ་ཕྱོགས་ཕེབས་གནང་འདུག་བྱམས་མགོན་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་གོ་སྒྲིག་གནང་བའི་ཞི་བདེ་ལྷན་ཚོགས་སུ་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་ཡོད་པ་རེད། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ལས་ཚབ་བསྐོ་བཞག་གནང་འདུག་དེ་བཞིན་རེས་གཟའ་ལྷག་པ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལེ་ཚན་ནང་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་འཁོར་རིམ་པ་གསུམ་པའི་སྐབས་གསུངས་པའི་སྟོང་པ་ཉིད་ཀྱི་གལ་གནད་དང་ཕན་ཡོན་སྐོར་ལ་ངོ་སྤྲོད་ཞུས་པའི་དུམ་བུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཉིན་རྒྱབ་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་ཡོད་པ་དང་། ཐེངས་འདིར་༸གོང་ས་མཆོག་གིས་མཐོ་སློབ་དང་སློབ་གྲྭ་ཉམས་ཞིབ་བསྟི་གནས་ཁང་བཅས་སུ་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་དོན་ལྟར། ལྡི་ལིར་ཉིན་གྲངས་དྲུག་གི་རིང་མཛད་འཆར་བསྐྱང་རྒྱུ་ཡིན་པ་རེད། མཛད་འཆར་ཕྱི་ཚེས་24བར་འདུག་པ་དང་། སང་ཉིན་མཛད་འཕྲིན་དབུ་འཛུགས་ཀྱི་ཐོག་མར་ཉིན་རྒྱབ་ཇ་ཝ་ལ་ནེ་རུ་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་མཆོག་གི་དྲན་རྟེན་གསུང་བཤད་ལས་རིམ་ཐེངས་11པའི་ཐོག་༸གོང་ས་མཆོག་གིས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་འགྲོ་བ་མིའི་ཐབས་ལམ་ཞེས་པའི་བརྗོད་གཞི་སྐོར་ལ་བཀའ་སློབ་སྩལ་རྒྱུ་ཡིན་པ་རེད། ཕྱི་ཉིན་ཕྱི་ཚེས་21ཉིན་འཛམ་གླིང་ཧིན་རྡུ་ཆོས་ཚོགས་ཀྱི་ཚོགས་ཆེན་དབུ་འབྱེད་ཐོག་ཆིབས་ཞལ་བསྒྱུར་རྒྱུ་དང་། དེ་ནས་རྒྱ་གར་ནང་གི་སློབ་གྲྭ་ཁག་200ཙམ་གྱི་དགེ་ལས་སློབ་ཕྲུག་ཁྱོན་མི་གྲངས་3000ཙམ་དང་། དེ་བཞིན་དུ་རྒྱ་གར་གྱི་ཉམས་ཞིབ་བསྟི་གནས་ཁང་གི་ཚོགས་མི་བཅས་ལ་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་འདུག་མཛད་འཆར་སྐོར་ཞིབ་ཕྲ་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་དོན། མཛད་འཆར་གཙོ་བོ་དེ་གས་ད་རིང་དེ་མཐོ་རིམ་སློབ་གྲྭ་རེད། ཨ་ནི་ད་ག་ནང་བཞིན་གྱི་སློབ་གྲྭ་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་ཉམས་ཞིབ་ཀྱི་བྱེད་མཁན་བསྟི་གནས་རེད། དེ་གས་དེ་གི་ད་སྐུ་མདུན་མར་གདན་འདྲེན་ཞུས་གནང་བ་རེད། བྱས་བྱས་ད་ད་རིང་རྒྱལ་བ་རིན་པོ་ཆེ་ལྡི་ལི་མར་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་དེ་ནས་སང་ཉིན་ཞོགས་པ་ཨ་ནི་ཚེམས་བརྟག་དཔྱད་གནང་ཡ་གནང་། ཨ་ནི་སང་ཉིན་ཉིན་གུང་རྒྱབ་ལ་ཨ་ནི་རྒྱ་གར་ནང་སྙན་གྲགས་ཆེ་བའི་གི་ཨ་ནི་གཙུག་ལག་མཐོ་སློབ་ཇ་ཝ་ལལ་ནེ་རུ་ཡུ་ནི་ཝར་སི་ཊི་ཟེར་ལབ་དགོས་རེད། ཁོ་རང་ཚོ་དེའི་ནང་ནས་ཨ་ནི་རྒྱ་གར་སྲིད་བློན་དང་པོ་པཎྜི་ཏ་ནེ་རུའི་གི་ཨ་ནི་ཡང་དྲན་རྟེན་ལ་ཡང་གསུང་བཤད་ཅིག་གྲ་སྒྲིག་བྱས་བྱས་ནས་ཨ་ནི་གསུང་བཤད་ཐེངས་11དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུས་བྱས་འདི་བཀའ་འཁྲོལ་ཐོབ་བྱས་བྱས་ནས་སང་ཉིན་ཉིན་གུང་རྒྱབ་ལ་འདི་གནང་དགོས་རེད། ད་དེ་ནས་གནངས་ཉིན་གང་ཞོགས་པ་དེ་ཨ་ནི་ཧིན་རྡུ་གི་འཛམ་གླིང་ཧིན་རྡུ་ཆོས་ཚོགས་བྱས་བྱས་ཟེར་འཛམ་བུ་གླིང་ནང་ད་ཧིན་རྡུ་ཆོས་བྱེད་མཁན་གྱི་ཨ་ནི་དེ་འདྲའི་ག་ས་ག་གྲམ་བསྡད་ཡོད་མེད་ཕལ་ཆེར་རྒྱལ་ཁབ་150ཙམ་ཡོད་འདྲ། ད་དེ་གས་དེ་གི་ཚོགས་ཆེན་དེ་གི་དབུ་འབྱེད་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་རེད། ཨ་ནི་ཚོགས་ཆེན་དེའི་དབུ་འབྱེད་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆིབས་བསྒྱུར་གནང་བཀའ་དྲིན་ཆེ་ཡ་དང་། ཨ་ནི་ཉིན་གུང་རྒྱབ་ལ་ད་འདི་པ་མི་སྣ་སྣ་ཚོགས་ཀྱི་ཡ་མཇལ་འཕྲད་ཡོད་རེད། དེ་གས་བྱས། ཨ་ནི་དེ་ནས་ཏ་རིག་22ཀྱི་ཞོགས་པ་དེ་རྒྱ་གར་ནང་ལ National Progressive Schools ཞེས་བྱས་སློབ་གྲྭ་མང་པོ་འདུས་པའི་ཚོགས་པ་ཞིག་འདུག་བྱས་ཚོགས་པ་འདི་གིས་ད་ཕལ་ཆེར་ལོ་གཉིས་ཙམ་ཅིག་གོང་ནས་རྒྱལ་བ་རིན་པོ་ཆེ་ལ་ཡ་སྔ་རྗེས་ཀྱི་ནི་ཡ་སྙན་སེང་ཞུས་བྱས་བྱས་ཨ་ནི་ཁོང་ཚོའི་དགེ་རྒན་ཚོ་ལ་ཡ་ཨ་ནི་དེ་བཀའ་སློབ་རྒྱབ་བཅུག་གནང་རོགས་གནང་ཞུས་པ་རེད། ཞུས་བྱས་ད་ད་རིང་སློབ་གྲྭ་ཁག་200ཙམ་ཅིག་ནས་ཨ་ནི་སློབ་སྤྱི་རེད། ཨ་ནི་ད་ག་ནང་བཞིན་དགེ་རྒན་རེད། ཨ་ནི་ད་ག་ནང་བཞིན་སློབ་ཕྲུག་འཐུས་མི་དུ་མའི་ཁྱོན་མི་3000ཅིག་ལ་ཡ་ཏ་རིག་22ཀྱི་ཞོགས་པ་དེ་ཨ་ནི་བཀའ་སློབ་རྒྱབ་བཅུག་གནང་ཡ་དང་། ཨ་ནི་ཉིན་གུང་རྒྱབ་ལ་ཨ་སི་པན་ཞུ་ཡོད་རེད། ཨ་ནན་ད་ཞུ་ཡོད་རེད། ཨ་ནི་རྒྱ་གར་གྱི་ཡ་ད་ཉམས་ཞིབ་དེ་འདྲའི་བསྟི་གནས་ཁང་ཅིག་ཡོད་རེད། ཉམས་ཞིབ་དེའི་ནང་ལ་ཅིག་ཚོང་པ་རེད། ད་ག་ནང་བཞིན་གྱི་ཅིག་གསར་འགྱུར་རེད། ད་ག་ནང་བཞིན་གྱི་ཡ་ཆབ་སྲིད་པ་རེད། ཨ་ནི་ད་ག་ནང་བཞིན་ཅིག་མཁས་པ་རེད། དེ་འདྲས་ཀྱི་འདུས་པའི་གི་ཨ་ནི་ཡང་ཁོ་རང་ཡང་གྲགས་པ་ཅན་བྱས་ཤག་འདིའི་ཡ་ཨ་ནི་ཁོང་ཚོ་ལ་ཡང་བཀའ་སློབ་གསུང་བཤད་གནང་ཡ་དང་། ཨ་ནི་དེ་ནས་ཏ་རིག་23གྱི་ཞོགས་པ་དེ་ང་ཚོ་ཧི་མ་ཅལ་མངའ་སྡེའི་གི་ཨ་ནི་ཀོང་རེས་ཀྱི་ཚོགས་མི་བྱས། ཨ་ནི་མངའ་སྡེའི་གི་ཡ་བློན་ཆེན་རིམ་མང་པོ་གནང་། ཨ་ནི་ད་ག་ནང་བཞིན་ཁོ་རང་ཡ་བོད་པ་ལ་ཡ་ཞེ་དྲག་གི་ད་གཞུང་ནང་ཡོད་ན་རེད། གཞུང་ནང་མེད་ན་ཡིན་རེད། ག་དུས་ཡིན་ནའི་ཞེ་པོ་ཅིག་སེམས་ཁུར་ཆེན་པོ། ཨ་ནི་དངོས་གནས་དྲང་གནས་ཀྱི་ཞེ་དྲག་བཀའ་དྲིན་ཆེན་པོ་ཞིག་གནང་བསྡད་པ་རེད། ཁོ་རང་དགུང་ལོ་75ཕེབས་པའི་ཡུལ་ཚོ་ནས་ཁོ་རང་སྤུ་གུ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་གསོལ་བ་བཏབ་བྱས་བྱས་ཏེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཁོ་རང་གི་ད་ལོ་75འཁོར་ཡས་ཀྱི་ཨ་ནི་ སྐྱེས་སྐར་དེའི་སྐབས་དེ་ལ་ཨ་ནི་ཁྱུག་ཅིག་ཨ་ནི་ད་ཚོགས་པའི་རྒྱབ་ལྗོངས་ནང་རོགས་གནང་ཞུས་བྱས་འདི་ཆིབས་གནང་དགོས་རེད་བྱས་བྱས། ཨ་ནི་དེ་ནས་ཏ་རིག་24ལ་ཡ་རྒྱལ་བ་རིན་པོ་ཆེ་ལོ་རེ་རེ་ལ་ཡ་སྐུ་གཟུགས་བརྟག་དཔྱད་གནང་དགོས་རེད། སྐུ་གཟུགས་བརྟག་དཔྱད་གནང་ལོ་ཐེངས་མ་གཅིག་ག་ཚོད་ཁག་གཅིག་དེ་ཨ་མི་རི་ཀར་གནང་དགོས་རེད། ཁག་གཅིག་དེ་རྒྱ་གར་གནང་དགོས་རེད། བྱས་ད་ད་རིང་དེ་རྒྱ་གར་གྱི་སྨན་ཁང་གཅིག་ནང་ལ་ཨ་ནི་སྤྱི་བཏང་སྐུ་གཟུགས་བརྟག་དཔྱད་གནང་ཡ་དེ་གས་གནང་བྱས་བྱས། ཨ་ནི་དེ་གས་མཛད་འཆར་གྲུབ་བྱས་ནས་ཡ་རྡ་རམ་ས་ལ་ཡ་ཆིབས་བསྒྱུར་གནང་ཡ་རེད་ལགས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཁེ་ན་ཌ་དང་ཨ་རིའི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཆེད་དུ་ད་རིང་ཉིན་རྒྱབ་རྡ་ས་ནས་ཕེབས་ཐོན་གནང་ཡོད་པ་རེད། གཞུང་འབྲེལ་མཛད་རིམ་ལྟར་བྱས་ན་སྲིད་སྐྱོང་མཆོག་གིས་སང་ཉིན་ལྡི་ལིར་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་གྲུབ་ནས། དགོང་མོ་ཁེ་ན་ཌར་ཕེབས་ཐོན་གནང་གི་འདུག་བདུན་ཕྲག་གསུམ་ཙམ་གྱི་གཞུང་འབྲེལ་ཕྱོགས་ཕེབས་ལས་རིམ་འདིའི་སྐབས་སུ་སྲིད་སྐྱོང་མཆོག་ནས་ཁེ་ན་ཌའི་གྲོང་ཁྱེར་ཧེ་ལི་ཧྥེག་སི་ནང་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཞེས་པའི་ལྷན་ཚོགས་སུ་མཉམ་ཞུགས་གནང་རྒྱུ་དང་། ཁེ་ན་ཌའི་མོན་ཊི་རི་ཡལ་དང་ཨོ་ཊ་ཝ་ནང་བོད་རིགས་མང་ཚོགས་ལ་གསུང་བཤད་དང་གནད་ཡོད་མི་སྣ་སོགས་མཇལ་འཕྲད། དེ་རྗེས་ཨ་རི་ནང་ཕེབས་ཐོན་གནང་སྟེ་ཝར་མོན་དང་ཝིས་ཀོན་སིན། ཆི་ཀ་གོ། ནིའུ་མེག་སི་ཀོ། སན་ཊ་ཧྥི། བོ་སི་ཊོན་བཅས་ཀྱི་བོད་རིགས་མང་ཚོགས་ཐུག་འཕྲད་ཀྱིས་གསུང་བཤད་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ་སོགས་ཀྱི་ལས་རིམ་འདུག་སྲིད་སྐྱོང་མཆོག་ཕྱིར་རྡ་རམ་ས་ལར་ཕྱི་ཟླ་12པའི་ཚེས་པ་8ཉིན་ཕེབས་འབྱོར་གནང་གི་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་13དང་14བཅས་ཉིན་གྲངས་གཉིས་ཀྱི་རིང་འཕགས་ཡུལ་སྦིར་དཔལ་སྤུངས་ཤེས་རབ་གླིང་དུ་འཛམ་གླིང་གཅིག་འགྲོ་བ་གཅིག་གི་དོན་དམ་གྱི་ཞི་བདེ་ཞེས་པའི་བརྗོད་གཞི་ཐོག་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལྷན་ཚོགས་སུ་མཉམ་ཞུགས་ཀྱིས་ཆོས་དང་རིག་གཞུང་གི་དུས་རབས་21པའི་ནང་ཕན་ཐོགས་དགོས་མཁོའི་ཐོག་གསུང་བཤད་གནང་ཡོད་པ་རེད། དེ་བཞིན་ཚོགས་ཞུགས་སྐུ་མགྲོན་གཞན་རྣམས་ཀྱིས་ཀྱང་བརྗོད་གཞི་དང་འབྲེལ་གསུང་བཤད་གནང་ཡོད་པ་རེད། ལྷན་ཚོགས་སུ་ཧིན་རྡུ་དང་ཡེ་ཤུ། ཁ་ཆེ། སིག། བྷ་ཧི། བྷྲ་མི། ཀུ་མ་རི། པར་སི་སོགས་རིས་མེད་ཆོས་ལུགས་ཁག་གི་བླ་ཆེན་དང་མཁས་དབང་། སྤྱི་ཚོགས་ཞབས་ཞུ་བ། ཚོགས་སྡེ་ཁག་གི་སྐུ་ཚབ། སྒྱུ་རྩལ་བ། མི་སྣ་གྲགས་ཅན་སོགས་ཁྱོན་མི་གྲངས་300ལྷག་ལྷན་འཛོམས་བྱུང་འདུག་ལྷན་ཚོགས་འདི་ནི་བྱམས་མགོན་ཏཱ་ཡེ་སི་ཏུ་རིན་པོ་ཆེ་མཆོག་གིས་སྐྱེ་འགྲོ་སྤྱི་དང་འཛམ་གླིང་ཞི་བདེར་སྨན་པའི་ལས་འགུལ་དབུ་འཛུགས་གནང་སྟེ་ལོ་ངོ་25ཧྲིལ་པོ་འཁོར་བའི་དུས་དྲན་དང་སྟབས་བསྟུན་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཕྱི་ལོ་1989ལོར་ཏཱ་ཡེ་སི་ཏུ་རིན་པོ་ཆེ་མཆོག་གིས་འཛམ་གླིང་གཅིག་འགྲོ་བ་གཅིག་གི་དོན་དམ་གྱི་ཞི་བདེ་ཞེས་པའི་ལས་འགུལ་དེ་ཐོག་མར་གནས་མཆོག་རྡོ་རྗེ་གདན་དུ་དབུ་འཛུགས་ཀྱིས། དེ་ནས་ཨ་རི་དང་ཨི་ཊ་ལི། དབྱིན་ཡུལ་སོགས་རྒྱལ་ཁབ་ཁག་དགུའི་ནང་ཆོས་དང་རིག་གཞུང་། འཛམ་གླིང་ཞི་བདེ། དེ་བཞིན་འགྲོ་བ་མིའི་བདེ་དོན་ཆེད་དུ་མི་སྣ་ཁག་དང་ལྷན་ཆེད་དོན་བགྲོ་གླེང་དང་ལྷན་ཚོགས་མང་པོ་ཞིག་གོ་སྒྲིག་གིས་ལྷན་ཞུགས་གནང་ཡོད་པ་རེད་འདུག་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་ཉེ་བའི་རིགས་བདག་ལས་ཚབ་བསྐོ་གཞག་གནང་འདུག་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱི་ལས་ཡུན་ཚང་ནས་ཚབ་གསར་ཞིག་བསྐོ་གཞག་མ་བྱུང་གི་བར་དུ། ཤཱསྟྲི་བློ་བཟང་ནོར་བུ་ལགས་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ལས་ཚབ་ཏུ་བསྐོ་གཞག་གནང་ཡོད་པ་རེད། ཤཱསྟྲི་བློ་བཟང་ནོར་བུ་ལགས་ཝཱ་ར་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཡིག་སྒྱུར་སྡེ་ཚན་གྱི་འགན་འཛིན་ཡིན་པ་རེད། དེ་ནས་བདུན་ཕྲག་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་པའི་སྐབས་སུ་གསུངས་པའི་སྟོང་པ་ཉིད་ཀྱི་གལ་གནད་དང་ཕན་ཡོན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་སྟོང་ཉིད་གསུང་ཚུལ་ཇི་ལྟར་ཡིན་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ཨ་ནི་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུང་ཡག་གི་དགོས་པ་དང་རྒྱུ་མཚན། ཕན་ཐོགས་འདྲ་པོ་དེ་ད་ག་རེ་ཡོད་ན་ཟེར་ནས་ད་དྲི་བ་དེ་ལ་ཡ་ད་ལན་ཅིག་ཞུས་པ་ཡིན་ན། ད་སྤྱིར་ལན་དེ་རྒྱས་པོ་ཞུ་ཡོད་རེད། དེ་མ་འོངས་པ་ཞུ་ཡ་རེད། ད་ད་ལྟ་མདོར་ཙམ་ཅིག་ཞུས་པ་ཡིན་ན། ད་འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པའི་མདོ་ཡི་ནང་ལ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་བཀའ་གནང་འདུག་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་བརྩེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཟེར་ནས་ལུང་དེ་གསུངས་ཡོད་རེད། དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་གསུངས་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་གིས་ག་རེ་གསུང་གི་ཡོད་ལབ་ན། ང་རང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་དེ་གཅིག་གྱུར་ཆགས་བསྡད་ཡོད་རེད། ཡིན་ན་ཡང་བདེ་བ་འདོད་པ་ཡིན་ན་ཡང་བདེ་བའི་རྒྱུ་དེ་སྒྲུབ་མ་ཤེས་པ། སྡུག་བསྔལ་མི་འདོད་ན་ཡང་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་བཀག་མ་ཐུབ་པ། ཨ་ལས་སྔོན་ལ་བདེ་བའི་རྒྱུ་དང་སྡུག་བསྔལ་གྱི་རྒྱུ་ཟེར་མཁན་དེ་ངོ་ཆ་མ་འཕྲོད་པ་མ་ཤེས་པ། དེ་འདྲའི་གི་རྐྱེན་པས་ཨ་ནི་འགྲོ་བ་རྣམས་སྡུག་བསྔལ་མི་བཟད་པས་མནར་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། འགྲོ་བ་རྣམས་སྡུག་བསྔལ་གྱིས་མནར་ཡག་དང་། ཁམས་གསུམ་འཁོར་བ་ལ་ཡ་ད་སྐྱེ་བ་ནས་སྐྱེ་བ་ཨ་ནི་འདུག་སེ་འཁྱམས་བྱས། འཁོར་བའི་སྡུག་བསྔལ་མི་བཟད་པ་ཅིག་མཐའ་ཡས་པ་ཅིག་མྱོང་དགོས་ཡ་དེ་རྩ་བ་ག་ནས་བྱུང་རེད་ཟེར་ལབ་ན། ཨ་ནི་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་མ་ཤེས་པའི་དབང་གིས་བྱུང་བ་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་འདྲ་ཡིན་ཙང་ད་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་བདག་མེད་པའི་གནས་ཚུལ་དེ་ཡག་པོ་ཤེས་ཀྱི་རེད། བདག་མེད་པའི་གནས་ཚུལ་དེ་ཡག་པོ་ཤེས་པ་ཡིན་ན། བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་ཨ་ནི་འཁོར་བའི་རྩ་བ་ཡིན་པ་དང་། དེ་སྡུག་བསྔལ་གྱི་རྩ་བ་ཡིན་པ་ཤེས་ཀྱི་རེད། སྡུག་བསྔལ་གྱི་རྩ་བ་ཡིན་པ་ཅིག་ར་ཅིག་འཕྲོད་སོང་ན། ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་བཟོ་ཡ་ལ། བདག་མེད་པའི་སྟོང་ཉིད་ཀྱི་ལྟ་བ་དེ་མེད་དུ་མི་རུང་བ་ཅིག་ཡིན་པ་ཅིག་ཧ་གོ་ཡོང་དུས། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་བརྟེན་ནས་འཁོར་བའི་རྩ་བ། སྡུག་བསྔལ་གྱི་རྩ་བ། བདག་འཛིན་དེ་ཕར་མེད་པ་བཟོས་ནས། ཨ་ནི་སྡུག་བསྔལ་སྐྱེ་རྒྱུ་མེད་པ་བཟོ་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུང་ཡ་དེ་ཆོས་དང་མ་འབྲེལ་བའི་སྐད་ཆ་གི་ཐོག་ནས་བཤད་པ་ཡིན་པ་ཡིན་ན་ནི། ང་རང་ཚོ་ཆོས་རྣམས་ཀྱི་གནས་ལུགས་ངོ་མ་ག་རེ་ཡིན་མིན་དེ་ཨ་ནི་ངོ་སྤྲོད་ཀྱི་ཆེད་དུ་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུངས་རེད། ཆོས་ཉམས་ལེན་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། སེམས་ཅན་སྡུག་བསྔལ་མི་འདོད་པ་ཡིན་ཙང་། སྡུག་བསྔལ་གྱི་རྩ་བ་བདག་འཛིན་དེ་ཨ་ནི་སྡུག་བསྔལ་གྱི་རྩ་བ་ཡིན་པ་དང་། དེ་མེད་པ་བཟོས་པ་ལ་བདག་མེད་པ་སྟོང་ཉིད་ཤེས་དགོས་ཡ་ཡིན་པ་ཡིན་ཙང་། ཨ་ནི་བཅོམ་ལྡན་འདས་ཀྱིས་སྟོང་ཉིད་དེ་འདུག་གསུངས་པ་དེ་ཡིན་དུས། སྟོང་ཉིད་གསུངས་པའི་དགོས་པ་རྒྱུ་མཚན་དེ་དང་ཕན་ཡོན་དེ་ཨ་ནི་དེ་འདྲ་ཅིག་རེད། མདོར་བསྡུས་ཞུས་པ་ཡིན་ན། ད་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེས་ཨ་ནི་སྤྱིར་སྟོང་པ་ཉིད་མར་གསུང་ཡ་དེ། ད་ལྟ་བཀའ་འགྱུར་ནང་ལ་ཡོད་པའི་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ། ད་གང་ལྟར་ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཨ་ནི་དུ་མ་ཅིག་ཡོད་རེད་བ། དེ་གའི་ནས་གསུངས་ཡོད་རེད། དེ་མ་ཟད་པའི་གསང་བ་སྔགས་ཀྱི་ཆོས་ཚུལ་གྱི་ནང་ལ་ད་སྟོང་པ་ཉིད་དེ་ཞེ་པོ་ཅིག་མར་གསུངས་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། མདོ་དང་སྔགས་ཀྱི་ཆོས་སྐོར་ཇི་སྙེད་པའི་ནང་ལ་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་དེ་ཨ་ནི་གསུངས་བྱས་འདུག་སེ་ཡོད་རེད། ད་ང་རང་ཚོ་ད་ལྟ་ཡོངས་གྲགས་ཀྱི་ད་གང་ལྟར་དབང་དུ་བཏང་པ་ཡིན་ན། ད་ང་ཚོ་སྤྱི་ཡོངས་རང་གི་ཤེས་ཡ་བྱས་པ་ཡིན་ན། ད་ཤེས་རབ་སྙིང་པོ་ཟེར་ཡ་དེ་ད་མང་པོ་ཅིག་འདོན་བསྡད་ཀྱི་ཡོད་རེད་བ། ད་ཤེས་རབ་སྙིང་པོའི་ནང་ལ་ཡ་ཨ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པའང་ཟེར། དེ་ནས་མར་བྱས་ནས་སྟོང་པ་ཉིད་དེ་བཅོམ་ལྡན་འདས་ཀྱིས་གསུངས་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ད་བཅོམ་ལྡན་འདས་ཀྱིས་སྟོང་ཉིད་གསུངས་ཚུལ་ཞུས་པ་ཡིན་པ་ཡིན་ན། འོ་ད་ད་ལྟ་འདི་མདོར་བསྡུས་ན་དེ་འདྲ་ཅིག་བྱས། ད་ཡིན་པ་ཡིན་ན་ཡང་། སྟོང་པ་ཉིད། བཅོམ་ལྡན་འདས་ཀྱིས་སྟོང་ཉིད་དེ་གསུངས་ཡོང་དུས་གཟུགས་སྟོང་པའོ། ཅིག་གི། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། དེ་འདྲའི་གསུང་ཡ་དང་། དེ་མ་ཟད་པའི་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་ཟེར་གསུང་ཡ་འདྲ་པོ་དེ་འདྲ་དང་། དེ་མ་ཟད་པའི་ཤེར་ཕྱིན་ཡི་གེ་གཅིག་མའི་ནང་ལ་ཨ་ཟེར་ཡི་གེ་གཅིག་མ་གཏོགས་ཡོད་མ་རེད་བ། ད་ཨ་ཟེར་ཡ་དེ་གི་ཨ་ནི་མེད་པ་ཟེར་མཁན་འདྲ་ཅིག་སྟོང་པ་ཟེར་ཡ་འདྲ་པོ། རྣམ་བཅད་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཤེར་ཕྱིན་ཡི་གེ་གཅིག་མ་ཨ་ཟེར་ཡ་འདྲ་པོ་ཅིག་གི་དོན་དག་སྒང་སླེབས་ཡོང་དུས་མེད་ཟེར་ཡ་ཅིག་སྒང་ལ་སླེབས་ཀྱི་ཡོད་ཙང་། ད་དེའི་འགྲེལ་བཤད་དེ་ལ་འགྲེལ་བཤད་ཨ་ནི་ལོག་པ་བརྒྱབ་པ་ཡིན་ན། ཨ་ནི་ད་བཅོམ་ལྡན་འདས་ཀྱིས་གཟུགས་མེད་གསུངས་ཤག་སྒྲ་མེད་གསུངས་ཤག་དྲི་མེད་གསུངས་ཤག་ད་གཟུགས་ཡོད་ས་མ་རེད། སྒྲ་ཡོད་ས་མ་རེད་ཟེར་ནས་མེད་པ་རང་ལ་ཐག་བཅད་ཡ་གི་ཉེན་ཁ་ཡོད་རེད། དེ་ནང་བཞིན་ཨ་གསུངས་ཡོང་དུས་ཐམས་ཅད་བཀག་བཞག་ཡོང་དུས་ད་ཕལ་ཆེར་ཡོད་ས་མ་རེད་བསམ་པ་འདྲ་བོ་དེ་འདྲའི་གི་ཐོག་ནས་ཆད་ལྟ་སླེབས་ཡ་གི། ང་རང་ཚོ་ལྟ་བ་ནང་ལ་ཆད་པའི་ལྟ་བ་ཟེར་ཡ་གི་དེ་འདྲའི་སླེབས་ཡ་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་སྟོན་པ་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་གསུངས་པའི་རྗེས་སུ། བཅོམ་ལྡན་འདས་ཀྱིས་གང་གསུངས་པའི་སྟོང་པ་ཉིད་ཀྱི་འགྲེལ་བཤད་ཨ་ནི་རྒྱག་མཁན་གྱི་ནང་ལ་ཨ་ནི་རྒྱ་གར་གྱི་ནཱ་ལེནྡྲའི་མཁས་པའི་ནང་ལ་ཡ་ད་མཁས་པ་ཇི་སྙེད་བྱུང་རེད། དེ་དག་ཐམས་ཅད་ཀྱི་ནང་ནས་ད་སྤྱི་བོའི་གཙུག་ཏུ་བཀུར་དགོས་ཡ་དེ་ཨ་ནི་སློབ་དཔོན་ཀླུ་སྒྲུབ་ཞུ་ཡ་གི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཞུ་མཁན་ཁོང་བྱུང་ཡིན་པ། ནཱ་གཱརྫུ་ན་ཟེར་ནས་རྒྱ་གར་སྐད་ལ་ཡ་དེ་གསུང་གི་འདུག་བ། ད་དེ་འདྲའི་གི་བའི་ཨ་ནི་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་པ་ཉིད་ཀྱི་འགྲེལ་བཤད་རྒྱག་ཡོང་དུས། སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་གསུངས་པ་ལ་ད་མཐའ་ཡོད་ས་མ་རེད་དེ། ད་ཡོངས་གྲགས་ཀྱི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་སྟོང་པ་ཉིད་དང་འབྲེལ་བའི་ཆོས་ཚུལ་གྱི་ནང་ལ་ད་དབུ་མ་རྩ་བ་ཤེས་རབ་ག་རེ་ཟ། དབུ་མ་རིགས་ཚོགས་དྲུག་ཟེར་ཅིག་ཡོད་རེད། ད་རིགས་ཚོགས་དྲུག་གི་ནང་གི་གཙོ་བོ་དེ་དབུ་མ་རྩ་བ་ཤེས་རབ་ཞུ་ཡ་དེ་བྱས། བྱས་ཙང་ད་དབུ་མ་རྩ་བ་ཤེས་རབ་ཀྱི་སྐབས་སུ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་རིགས་པའི་རྣམ་གྲངས་མཐའ་ཡས་པ་ཞིག་གི་སྒང་ནས་ཨ་ནི་གསུངས་བྱས། དབུ་མ་རྩ་བ་ཤེས་རབ་དེ་ལ་བའི་རབ་བྱེད་28་དེ་འདྲས་ཅིག་ཡོད་རེད་བ། དེ་འདྲས་འདུག་ཟེར་ནས་མར་ཨ་ནི་གསུངས་ཡོད་རེད། ད་དུང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་དབུ་མ་རྩ་བ་ཤེས་རབ་ཀྱི་ནང་ནས་ཨ་ནི་གཅིག་གི་ཅིག་ག་རེ་ཟེར་དགོས་རེད་ད། རབ་བྱེད་18་དང་24་དང་རྩ་6་དང་ཨ་ནི་འདི་གས་དེ་ཧ་ཅང་གི་ད་གནད་འགག་ཡོད་བསྡད་པའི་ཨ་ནི་ཆགས་བསྡད་ཀྱི་འདུག་པ། ད་དེ་འདྲའི་གི་ནང་ལ་ཡ་ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་མར་སྟོང་པ་ཉིད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨ་ནི་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་གི་དོན་དག་དེ་ཨ་ནི་གཅིག་གི་གཟུགས་རྩ་བ་ཉིད་ནས་མེད་པའི་དོན་དག་མ་རེད། ཡང་གཟུགས་དེ་མེད་གསུང་ཡ་དེ་གི་ཨ་ནི་ཆད་སྟོང་བཟོ་འདྲ་བོ། དཔེར་ན་ང་རང་ཚོ་རྒྱང་འཕེན་གྱི་ལྟ་གྲུབ་དེ་ཚོའི་ནང་ལ་སྐྱེ་བ་སྔ་ཕྱི་མེད་ཟེར་ཡ་འདྲ་བོ། ལས་རྒྱུ་འབྲས་མེད་ཟེར། དཀོན་མཆོག་གསུམ་མེད་ཟེར་དེ་འདྲས་ཀྱི་གོ་དོན་དེ་རྩ་བ་ཉིད་ནས་མ་རེད། ཨོ་ད། འོ་ན་མེད་མེད་གསུང་ཡག་གི་གོ་དོན་དེ་ག་རེ་རེད་ལབ་པ་ཡིན་ན། དེ་ཡི་པའི་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་བསྟན་གྱི་ཡོད་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་སྟོང་པ་ཉིད་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ག་འདྲ་རེད་ཟེར་ཡོང་དུས། ཨ་ནི་ཁོང་རང་རང་གི་དབུ་མ་རྩ་ཤེས་ཀྱི་མཆོད་བརྗོད་སྐབས་ལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། འདུག་སེ་མར་ཅིག་གསུངས་ཡོང་དུས། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་དང་པོ་སླེབས་ཡོང་གི་ཡོད་རེད། རྟེན་འབྱུང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འགག་པ་མེད་སྐྱེ་བ་མེད། འོ་ད་དེ་གས་དེ་སླེབས་ཀྱི་ཡོད་རེད། ད་མ་གི་འོ་དེ་ཡང་གསུངས་ཡོང་དུས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་ཡོང་དུས། རྟེན་འབྱུང་ཡིན་པ་རྒྱུ་མཚན་ལ་བཀོད་ནས། ཨ་ནི་རང་དབང་གིས་མེད་པ། རང་བཞིན་གྱིས་མེད་པ། ཡུལ་གྱི་ངོས་ནས་མེད་པ། ཨ་ནི་གཅིག་གི་གནས་ལུགས་མཐར་ཐུག་གི་ངོས་ནས་མེད་པ། དེ་འདྲའི་གཅིག་གི་འགྲེལ་བཤད་སྐྱོན་ཡོང་དུས། ད་ཤེས་རབ་སྙིང་པོའི་ནང་གི་གཟུགས་མེད་སྒྲ་མེད་དྲི་མེད་ཟེར་ཡ་གི་འགྲེལ་བཤད་དེ་གས་དེ་ད་ག་སེ་མེད་མེད་ཟེར་ཡ་མ་ཡིན་པ། ཁོ་རྟེན་འབྱུང་གི་ངོས་ནས་ཡོད་ན་ཡང་། ཨ་ནི་རྟེན་འབྱུང་ཡིན་ཙང་རང་གི་ངོས་ནས་མེད་པ། རང་དབང་གིས་མེད་པ། དེའི་འགྲེལ་བཤད་སྒང་ལ་ཕར་ཕྱིན་བྱས་ཧ་ལས་པའི་གསལ་པོ་བཟོས་གནང་ཡིན་པ་རེད། ད་དེའི་གཞུག་གུ་ལ་ཨ་ནི་གཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་གི་ད་ནང་ལ་ཡ་ཨ་ནི་པའི་མཆོག་ཏུ་གྱུར་པ་གཅིག་དེ་སློབ་དཔོན་ཨཱརྱ་དེ་བ། སློབ་དཔོན་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་ཨ་ནི་ཡང་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་གསུངས། ད་དེའི་གཞུག་གུ་ལ་ཡ་ཨ་ནི་དབུ་མ་པ་ནང་ལ་མཁས་པ་མི་འདྲ་བ་གཉིས་བྱུང་ནས། ཨ་ནི་གཅིག་གིས་ད་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པ་དང་ཨ་ནི་ཞི་བ་ལྷ་ལ་སོགས་པ་གིས་ཨ་ནི་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་ཆོས་ཐམས་ཅད་རང་བཞིན་གྱིས་མེད་པ། ཐ་སྙད་ཙམ་དུ་ཡང་ཆོས་རྣམས་ཨ་ནི་བའི་རང་ངོས་ནས་མེད་པ། དེའི་འགྲེལ་བཤད་དེ་མར་བསྐྱོན་ནས་འདུག་གསུངས། ད་ཡང་ཚུར་ཕྱོགས་ངོས་ནས་སློབ་དཔོན་ལེགས་ལྡན་འབྱེད་དང་ཨ་ནི་གཅིག་གིས་སློབ་དཔོན་ཞི་བ་འཚོ་ཀ་མ་ལ་ཤཱི་ལ་ཁོང་རྣམ་ཚོ་གིས་ཨ་ནི་ཆོས་རྣམས་རང་ངོས་ནས་ཡོད་ཀྱང་བདེན་པར་མེད་ཟེར་དེའི་སྒང་ནས་ཨ་ནི་སྟོང་པ་ཉིད་ཀྱི་འགྲེལ་བཤད་བསྐྱོན། ད་དེ་ནང་བཞིན་གྱི་བཅོམ་ལྡན་འདས་ཀྱི་གསུང་གི་འགྲེལ་བཤད་དེ་ལ་དབུ་མ་པའི་འགྲེལ་བཤད་ཙམ་མ་ཡིན་པའི་སེམས་ཙམ་པའི་ལྟ་གྲུབ་སྨྲ་བ་ཨ་ནི་གཅིག་གིས་ད་སློབ་དཔོན་ཐོགས་མེད་ལ་སོགས། སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་རྣམས་ཀྱིས་ཨ་ནི་ཕྱི་རོལ་དོན་དུ་མེད་པ་ཟེར་ཡ་འདྲ་བོ། ཨ་ནི་གཅིག་གིས་གཟུང་འཛིན་རྫས་གཞན་གྱིས་སྟོང་པ་ཟེར་ཡ་འདྲ་བོ། ཨ་ནི་འཇུག་གཞི་རང་མཚན་གྱིས་གྲུབ་པའི་སྟོང་པ་ཟེར་ཡ་འདྲ་བོ་འདུག་སེ་ཕར་འགྲེལ་བཤད་བསྐྱོན་ན། ཡང་དེ་ནང་བཞིན་གཅིག་གིས་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ལ་སོགས་པ་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་ལྟ་གྲུབ་སྨྲ་མཁན་ཚོ་གིས་ཡང་ཕྱི་རོལ་དོན་དུ་མེད་པའི་སྟོང་ཉིད་དེ་གས་དེ་མར་གསུངས་ནས། གང་ལྟར་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་ལ་དབུ་མ་པའི་ལུགས་ཀྱི་སྟོང་ཉིད་ཀྱི་འགྲེལ་བཤད་གཅིག་དང་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་འགྲེལ་བཤད་གཉིས། དབུ་མ་པ་ལ་ཡང་ནང་གསེས་ཀྱི་རང་རྒྱུད་པའི་མཁས་པའི་འགྲེལ་བཤད་གཅིག་དང་ཨ་ནི་ཐལ་འགྱུར་བའི་མཁས་པའི་འགྲེལ་བཤད་བྱས་ནས་འདུག་སེ་བྱས་ནས་གང་ལྟར་རྒྱ་གར་གྱི་མཁས་གྲུབ་རྣམས་ཀྱི་སྟོང་ཉིད་འགྲེལ་བཤད་དེ་འདྲ་གཅིག་བྱུང་ཡིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་Tibet.net་དང་། བོད་Asia། དེ་བཞིན་ཤིས་ཙང་ཀྲི་ཡེ་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2041་བོད་ཟླ་9་པའི་ཚེས་27་དང་ཕྱི་ཟླ་11་ཚེས་19་རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་ཀླུང་ཚེས་ཆ་ངན་པའི་ལས་གཞི་གསར་པ་རིགས་འགོ་འཛུགས་གནང་མི་ཉན། ལྷག་པར་དུ་གཉེན་སྒྲིག་དང་བག་མ་གཏོང་ལེན་སོགས་འཛེམ་པ་གནང་དགོས། བོད་རྒྱལ་ལོ་2041་བོད་ཟླ་9་པའི་ཚེས་28་དང་སྤྱི་ཟླ་11་ཚེས་20་རེས་གཟའ་ཕུར་བུ། འབྱུང་འཕྲོད་རླུང་གིས་འཁྲིད་པའི་དར་རྩེ་ཡག་པོ་དང་ལྷ་གསོལ་གཏོང་བ། རིགས་ལམ་སློབ་གཉེར་གནང་བ། ཆོས་ལ་ཞུགས་པ། མདོར་ན་ཆོས་དང་སློབ་གཉེར་སོགས་ལ་བཟང་བ་ཡོད། ཡིན་ཡང་ཚེས་ཀྱི་ས་དང་དཀྱིལ་གང་ཤར་བའི་མཁར་ལས་རིགས་བག་མ་གཏོང་ལེན། བུ་ལོན་འཇལ་རྒྱུ་དང་ལེན་པ། གཤིན་པོའི་ལས་དང་ཕུང་པོ་དུར་ལ་གཏོང་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།